ལས་བྱེད་པ་ཆོ་པོ་ཆི་མིན་ཁ་ཆེ་ཙམ་གྱི་ཁ་ཤས་ཀྱི་ཕོ་བ་རྒྱག་ཤེས་ཟེར་དེ་མོ་མི་རམ་ནི་ཅུང་མེད་རེད། དེ་རེད། དེ་ཡིན་དུས་ལ་ད་ང་ཆ་ཆེ་ཟེར་དགོས་ཀྱི་རེད་ཁོ། ཁམས་ཟེར་དགོས་ན་འདྲ་གི། ཉག་རོང་ཟེར་དགོས་ན་འདྲ་གི། དཀར་མཛེས་ད་གང་ཡིན་ན་ཁམས་ས་ཕྱོགས་གི་དེ་རེད། མྱི་མང་པོ་ཟིག་གི་དེ་ནས་སྐད་ཆ་ཆི་ཟིག་བཤད་ན། ད་འདི་ཆོས་ལུགས་ཀྱི་གྲུབ་མཐའ་ཡིན་ན་འདྲ་གི། ཁྱེད་ཅག་གིས་ད་སོང་བཤད་དགོས་ཡོད་ནོ་དེ། དེ་ནང་དོན་ཚང་མ་ལ་ཁ་བཀྱག་ན་ཡོད་ནི་མ་རེད། དེ་གི་ཧ་ཅང་ཉུང་གི། དེ་ཡིན་ན་ད་སྔར་གི་མ་བཟོད་པ་ཟེར་དགོས་ནི་རེད་ཡ། ད་བླ་མའི་གི་བཀའ་འདྲ་ད་མ་བརྩི་ཟེར་ན་དེ་ཟེར་རྒྱུ་ཨེ་འགྲོ་གི། དེ་ན་ད་བླ་མའི་གི་གསུང་ནི་རེད། ངས་ང་ཆ་ག་ཚང་མ་ལ་དེ་མོ་ཟིག་ཁ་ལས་ཁ་ཡེ་མི་དགོས་ལ་ཁ་ཡེ་མི་དགོས་གསུང་ནི་རེད། ད་ཁྱོད་ཡི་ནང་ཡིན་ན་དྲང་བདེན་ལྟ་ན་དེ་ཆ་ག་ལ་བཤད་ནི་ཟིག་རེད། དེ་གི་ཅི་མི་སྐྱོན་གི་གསུང་ནི་ཡིན། གོ་ཐབས་མི་འདུག་དེ་ཕྱིར་སྐྱོན། ཅིག་ཅར་སྐྱོན་མ་རེད། ཅི་ཞིག་ཏུ། བླ་མ་བླ་མ་ཁོང་རིག་གི་ཐུགས་བཞེད་དང་དགོངས་པ་ཡོད་ནི་རེད། བླ་མའི་ཆེད་དང་བླ་མའི་དོན་མ་རེད། སོ་སོ་གི་དད་པ་དང་། དཔེར་ན་ཁྱོད་མྱི་ཡིན་ན་ཁྱོད་སྒེར་གི་དད་པ་གི་རྩིས་ཐང་། ཁྱོད་ཁྱེར་གི་མྱི་ཟིག་ག་དད་པ་འཇོག་ས་དེ་ལ། དེ་ཁྱོད་རང་ཉིད་ཆེས་དགའ་སའི་མྱི་དེ་ལ་དད་པ་དང་ཡིད་ཆེས་བྱེད་ལ། དེ་ལ་བརྩི་བཀུར་བྱེད་རྒྱུ་དེ་ཁྱོའི་དབང་ཆ་ཡིན་ནི་རེད་མོ། དེ་ཁྱོད་རྒྱལ་ཁབ་གི་ལས་བྱེད་པ་ཟིག་ན་ཁྱོད་ཤེས་ནི་རེད། དེ་ཁྱོའི་དབང་ཆ་དང་ཁྱོའི་ཐོབ་ཐང་ཡིན་ནི་རེད་མོ། རེད་རེད། ཁྱོད་དེའི་དད་པ་གི་ཐོབ་ཐང་དེ་ར་ཁྱོད་དེའི་དད་མོས་དེ་རྩིས་ཐང་ཟེར་ནི་རེད་མོ། དེ་ཁྱོད་དབང་ཆ་ཟེར་ནི་རེད་མོ། རྩིས་ཐང་དེ་དེ་རྡོག་རྫིས་བཏང་ཁྱེད་རང་ནས་ན་དེ་ཁྱོད་བླ་མའི་དོན་དག་མ་རེད། ཁྱེད་གི་དོན་དག་རེད། ད་དེ་རེད། ཨོ་རེད་རེད་རེད། ཁྱོའི་དད་པ་དེ་ཁྱོད་དབང་ནི་གི་དོན་དག་དེ་རེད། ཁྱོའི་དད་པ་དེ་ནམ་ཡིན་ན་གཅིག་གི་རྡོག་རྫིས་བཏང་ངས་དམའ་འབེབས་ཡིན་མཐོང་ཆུང་ཡིན་ནི་ཡིན་ན་ཟེར་དགོས་ནི་ར། ད་མཐར་དེ་ཚང་ན། ཁྱོད་བླ་མའི་ཚབ་མ་རེད། 别人欺负你། ད་ཁྱོད་མཐོང་ཆུང་ཡིན་ནི་རེད། ཁྱོད་དམའ་འབེབས་ཡིན་ནི་རེད། ད་ཁྱོད་欺负ཡིན་ནི་རེད། ད་བརྙས་བཅོས་ཡིན་ནི་རེད། ད་དེ་རེད། དེ་ཡིན་ན། དེ་རེད། མཐར་དེ་ཚང་ན་ང་རང་ཉིད་ཀྱི་ཆེད་ཀྱི། དཔེར་ན་ད་ཐ་ན་རྒྱག་རེས་ཟེར་ན་ང་རང་ཉིད་ཀྱི་ཆེད་རེད། ད་བླ་མའི་ཆེད་མ་རེད། ད་དེ་རེད། ད་མ་གཏོགས་ཁྱོད་ཤ་ད་བཟོ་སང་མཁན་པོ་ཚུལ་ཁྲིམས་བློ་གྲོས་སྒེར་ཡིན་ན་བྱང་ཆུབ་སེམས་དཔའ་དེ་འདྲའི་མི་ཆེན་པོ། དེ་འདྲའི་རླབས་ཆེན་པོ་དེ་རེད། ཁོང་ལ་དེ་འདྲའི་སྐད་ཆ་གཅིག་གཉིས་ཟིག་གིས་གང་ཡང་གནོད་ཀི་ར་མ་རེད། ད་གནོད་པ་བཟོ་ཐུབ་ཀི་ར་མ་རེད། ད་དེ་རེད། ཁོང་ལྟ་བུའི་བྱང་ཆུབ་སེམས་དཔའ་བསམ་བློ་བཏང་ན་ཁོང་ལ་སྐུར་བ་འདེབས་མཁན། ཁོང་ལ་སྐད་ཆ་ངན་པ་བཤད་མཁན་དང་ཁོང་ལ་བསྟོད་པ་བྱེད་མཁན་གཉིས་ཀྱི་ནང་ནས་ཁོང་ལྟ་བུའི་རླབས་ཆེན་གྱི་མི་སྣ་ཟིག་བསམ་བློ་བཏང་ན་ཁོང་ལ་སྨད་པ་བྱེད་མཁན་དེ་ད་རུང་ཁོང་གི་ཉམས་ལེན་གྱི་རྒྱུ་ཟིག་ག་འགྱུར་གོ་རྒྱུ་རེད་ད། དེ་རེད་དེ་རེད། ཁོང་ལ་སྨད་པ་བྱེད་མཁན་དེ། ཁོང་གིས་ཁོང་ལ་སྨད་པ་བྱེད་མཁན་དེ་ལ་བཟོད་པ་བྱས་བསྡད་ཀྱི་ར། དེ་ལ་བཟོད་པ་བྱས་པ་ལ་བརྟེན་བསྡད་ཀྱི་ར། ཁོང་གིས་བཟོད་པའི་ཕ་རོལ་ཏུ་ཕྱིན་དགོས་ཀྱི་རེད་ད། ཚོགས་བསགས་དགོས་ཀྱི་རེད། དེ་འདྲ་ཞིག་རེད། དེས་ན་ཁོང་ལྟ་བུའི་བྱང་ཆུབ་སེམས་དཔའ་ཟིག་བསམ་བློ་བཏང་ནས་ན་ཁོང་ལ་གནོད་པ་གཏོང་མཁན་དང་ཁོང་ལ་སྨད་པ་བྱེད་མཁན་དེ་ཁོང་གི་ཉམས་ལེན་གྱི་རྩ་བ་ཟིག་འགྱུར་དགོས་ཀྱི་རེད་མ་གཏོགས་ཁོང་ཅང་གནོད་པ་གཏོང་ཐུབ་དགོས་ཀྱི་མ་རེད། དེ་འདྲའི་ཁོང་ལྟ་བུ་ཟིག་བསམ་བློ་བཏང་ན་དེ་འདྲའི་གི་མི་སྣ་ཞིག་རེད། ཡིན་ནའང་ཁོང་ལ་དགའ་མཁན་གྱི་མི་རྣམས་ཉི་མ་རྟག་པར་ཁྱི་ཤིག་དད་པ་བྱེད་ཚ་གི་བླ་མ་དེ་གཅིག་རེད་མིག་རེད་ཟེར་ན་བླ་མ་དེའི་དོན་ན་རྨས་བརྒྱབ་ནི་མ་རེད། ད་དེ་རེད། ང་རང་ཉིད་ཀྱི་རྩིས་ཐང་བདག་པོ་བརྒྱབ་ནི་རེད། ང་རང་ཉིད་ཀྱི་དད་པ་བདག་པོ་བརྒྱབ་ནི་རེད། ད་དེ་རེད། དེ་ཁྱེད་རང་ནས་ན། བླ་མའི་ཚ་ཡི་ཨ་ཙི་ཁྱོད་ཚུལ་ཁྲིམས་བློ་གྲོས་ཅིག་ཟེར་གི་རྨས་བརྒྱབ་ནི་མ་རེད། ད་དེ་རེད། ཁྱོད་ང་མཐོང་ཆུང་ཡི་ཐབས་ཟིག་རྨས་བརྒྱབ་ནི་རེད། ད་དེ་རེད། ཨོ་དེ་རེད་དེ་རེད། དེ་ཤེས་མྱི་མང་བོ་ཟིག་གི་དེའི་ཁྱད་པར་ཤེས་གི་མེད་གི། ད་དེ་རེད། ངས་བླ་མའི་བཀའ་བརྩིས་ཡོད། ད་བླ་མའི་བཀའ་འགལ་འགྱོ། དེ་ངོ་མའི་ངོ་མ་བཤད་ན་ཡ་བླ་མའི་རྨས་རྒྱག་མི་ཉན་ཟེར་ཡོད་ན། ད་གལ་སྲིད་སང་ཉིན་མྱི་ཟིག་གིས་ཁྱོད་ངོ་འདི་རིགས་ཤིག་བལྟས་ན་ར་ཕལ་ཆེར་ཨ་ཤོ་ཉག་རོང་ཡིན་ན་ཅག་གསེར་རྟ་ཡིན་ན་ཅག་ཨ་ཤོ་དཀར་མཛེས་གི་བཞག་ན་རྨས་རྒྱག་ནི་རེད། ད་ངས་ཤེས་ནི་རེད། ད་དྲང་མོ་བཤད་ན། ཨོ་རེད་རེད་རེད། བླ་མའི་ནང་དམེ་མ་རྒྱག་ཟེར་བོ་འདི་ནང་འཛིང་མ་ཡེད་ཟེར་བོ་ནི་རེད། ནང་ཕན་ཚུན་ན་སང་ཉིན་ཡ་ཁྱེད་ཀྱི་སྤུན་ཟླ་ཟིག་ད་ཅིག་གཞན་པ་ཟིག་ཐུག་འགྱོ་ག་ན་ཁྱེད་ཀྱི་སྤུན་ཟླ་གི་མགོ་ཅིག་ཟིག་བྲབ་བཞག་ན་ར་ད་མི་མང་ཆེ་ཤོས་འདུག་གི་ཐུབ་གི་མ་རེད། ད་ཕར་ཤག་གྱོད་རྒྱག་ནི་རེད། ཡང་མིན་ན་སྒོར་མོ་ལེན་གི་རེད། ཡང་མིན་ན་ཕ་སྐྱིན་པ་རྒྱག་གི་རེད། ད་རེད། ཨོ་དེ་རེད། བླ་མའི་མཐུན་སྒྲིལ་གྱི་རྨས་མ་རྒྱག་དོན་དག་ཆུང་ཆུང་བཟོད་སྒོམ་གྱིས་ཟེར་བླ་མས་རྟག་པར་སློབ་གསོ་གཏོང་གི་རེད། བླ་མའི་བཀའ་བརྩི་ན་ད་ཚང་མ་བརྩི་དགོས་དེ་ནི་མ་རེད། དྲང་མོ་སྐད་ཆ་བཤད་ནས་ན་ད་དེ་རེད། ཡིན་ནའང་རང་གི་དོན་དག་མ་རང་གི་སྒེར་གྱི་དོན་དག་མ་བླངས་དུས་མྱི་མང་བོ་ཟིག་འགན་ཁུར་མེད་སོང་ནི་རེད། ད་སྐད་ཆ་དྲང་མོ་བཤད་དེ། ངས་བསམ་བློ་བཏང་། བླ་མའི་བཀའ་བརྩི་གི་ཡོད། བླ་མའི་ཁ་ཉན་དགོས་ཟེར་རྒྱུ་དེ་ཕལ་ཆེར་གྱི་ཁག་ཡོད་ས་ཟེར་རོ་བསམ་སོང་། ང་མཚམས་མཚམས་ཚོར་སྣང་དེ་མོ་ཟིག་གི་ད་དེ་རེད། ཡིན་ནའང་ད་ལྟ་བླ་མའི་བཀའ་བརྩི་ན་དེ་རེད། དཔེར་ན་ང་རྨེ་མགོན་ལྟ་བུ་ཟིག་འདྲ། མཁན་པོ་ཚུལ་ཁྲིམས་བློ་གྲོས་ལ་མི་དགའ་མཁན་མང་བོ་ཟིག་གིས་རྨེ་མགོན་གི་སྐད་ཆ་དེ་མཁན་པོ་ཚུལ་ཁྲིམས་བློ་གྲོས་གི་ཕྱོགས་རེད། མཁན་པོ་ཚུལ་ཁྲིམས་བློ་གྲོས་མ་བཤད་ཟིག་ད་རྨེ་མགོན་གི་བཤད་གི་ཟེར་ག་བ་འདྲ་རེད། ད་དེ་ཁུར་ཤིས་ངས་ཁ་འགོག་ཐུབ་ཟིག་རེད། ངས་ཁ་འགོག་ཐུབ་ཟིག་རེད། ད་དེ་ཧ་གོ་ཨ། ངས་སྐད་ཆ་མི་བཤད་རྒྱུའི་ཆེད་དུ་ཁོ་ཚོ་དེ་འདྲའི་སྐད་ཆ་ཞིག་བཤད་གི་ཡོད་རེད། དྲང་མོ་སྐད་ཆ་བཤད་ན་ངས་སྐད་ཆ་བཤད་གི་ཡོད་པ་དེ། མཁན་པོ་ཚུལ་ཁྲིམས་བློ་གྲོས་ཕྱག་ཡིག་ཡང་བཤད་གོ་ནི་མ་རེད། ང་སྨན་དགོན་གི་དད་པ་རྡོག་རྫིས་བཏང་ཐབས་ཡང་བཤད་གོ་ནི་མ་རེད། དེ་འུ་ཤ་ཁ་ཁ་རེད། དཔེར་ན་ཁྱོད་འདྲ་ཟེར་ན་མཁན་པོ་ཚུལ་ཁྲིམས་བློ་གྲོས་ལ་དད་པ་འཇོག་མཁན་ཁོང་གི་སློབ་མ་ཞིག་རེད། ང་ཡིན་ན་ཁོང་མི་རླབས་ཆེན་ཞིག་མི་སྣ་རྩ་ཆེན་པོ་ཞིག་གི་གདེང་འཇོག་བྱེད་མཁན་གི་མི་སྣ་ཟིག་མ་གཏོགས་དམིགས་བསལ་གི་ཁོང་གི་སློབ་མ་ཡིན། དམིགས་བསལ་ཁོང་ལ་དད་པ་ཁོ་ན་གི་ཐོག་ནས་འགྱོ་བོ་ནི་མི་དེ་འདྲ་ཞིག་མ་རེད། དད་པའི་ཕྱག་ཅན། ང་ལྟ་བུ་ཟེར་ན་ཅི་ཟིག་རེད་ཟེར་ནས་ན། མཁན་པོ་ཚུལ་ཁྲིམས་བློ་གྲོས་ཅག་ལ་སྐད་ཆ་བཤད་མཁན་དེ་ཚོ། དྲང་བདེན་གི་འདི་རིགས་བལྟས་སོང་ན་ན་མི་བདེན་གི་ཟིག་ཁོ་ཚོ་སྐྱག་རྫུན་བཤད་གི་འདུག་དོན་ནང་སྙིང་གི་དེ་འདྲ་ཞིག་མ་རེད་ཟིག་ད་ཀྱི་མི་སུ་གཅིག་གི་ང་ཤོད་ཡང་ཟིག་ནི་མ་རེད། ང་བཤད་ན་ཨ་ནི་ཁྱོད་ཀྱི་རྒྱབ་སྐྱོར་ཡོད་ཟིག་ཡང་ནི་ཡང་མ་རེད། ང་རང་ཉིད་ཀྱི་སྒེར་གི་བསམ་བློ་དེ་སྒེར་གི་རང་དབང་གི་བེད་སྤྱོད་བཏང་ནས་ཨོ་ད་ང་རང་གི་སྐད་ཆ་དེ་དྲང་བདེན་གི་སྐད་ཆ་བཤད་དགོས་ན་དེ་འདྲ་ཞིག་རེད། དེ་ངས་སྐད་ཆ་བཤད་དགོས་ན་དེ་སྤྱིར་བཏང་བདེན་པ་ལ་རྒྱབ་སྐྱོར་བྱེད་དགོས་ན་གནས་ལུགས་ལ་རྒྱབ་སྐྱོར་བྱེད་དགོས་ན་ཟིག་མ་གཏོགས། མི་སྣ་ཞིག་ལ་རྒྱབ་སྐྱོར་བྱེད་དགོས་ནི་མ་རེད། དགོན་པ་ཞིག་ལ་རྒྱབ་སྐྱོར་བྱེད་དགོས་ནི་མ་རེད། ས་ཕྱོགས་ཤིག་གི་ཆེད་དུ་བཤད་དགོས་ནི་མ་རེད། ས་ཕྱོགས་ཤིག་རྩོད་དགོས་ནི་མ་རེད། དགོན་པ་ཞིག་རྩོད་དགོས་ནི་མ་རེད། མི་སྣ་ཞིག་རྩོད་དགོས་ནི་མ་རེད། ད་དེ་རེད། བདེན་པ་བཤད་དགོས་ནི་ད་མི་མང་པོ་ཟིག་གིས་བཤད་དགོས་ནོ་སྐྱག་རྫུན་རེད། དོན་ནང་སྙིང་གི་མི་མང་པོ་ཟིག་གིས་བཤད་པ་ནང་བཞིན་མ་རེད་ཟེར་དགོས་ནི་ད་དེ་རེད། ཨོ་ད་དེ་རེད། ཨོ་དེ་རེད། ངའི་སྐད་ཆ་དེ་རེད། ཡིན་ནའང་ནི་མཁན་པོ་ཚུལ་ཁྲིམས་བློ་གྲོས་ལ་དགའ་མཁན་གི་མི་རེ་ཟུང་གི་ནང་ན། ད་འདི་ཤེས་འདི་མི་ཤེས་དེ་བླ་མས་མ་བཤད་ཟེར་གི་ཁྱོད་བླ་མའི་བཀའ་མི་བརྩི་ནི་ཟེར་མཁན་ནི་དེ་འདྲ་ཡང་དེ་ཚོ་ལྐུགས་པ་རང་རེད། ད་དེ་རེད། བཀའ་ཁྲིམས་ངོ་མ་མཁན་པོ་ཚུལ་ཁྲིམས་བློ་གྲོས་སྒེར་གྱི་དོན་དག་ཟིག་ཡིན་པའི་དབང་དུ་དང་སྒེར་གྱི་གནད་དོན་ཟིག་ན་ང་སྨན་དགོན་གི་བཤད་དགོས་ནི་མ་རེད། མཁན་པོ་ཚུལ་ཁྲིམས་བློ་གྲོས་ཁོང་ཡིན་ན་རྒྱབ་ལོགས་ན་སློབ་མ་ཡོད་ནི་རེད། ཁོང་ལ་བརྩི་བཀུར་བྱེད་མཁན་འཁོར་སློབ་ཚགས་དེ་འདྲའི་མང་པོ་འདུག་ཁོང་དེ་ནི་ཐ་ན་འཇིག་རྟེན་གྱི་གྱོད་དོན་ཞིག་གི་ངོས་ནས་ང་ཚོ་སྐད་ཆ་བཤད་ཁོང་སྤུན་ཉེ་རིང་ཤ་ཉེ་ཆི་ཟིག་གི་ཐད་ཀ་ན་ཧ་ལས་པ་མྱི་དེ་འདྲའི་གི་རྩ་བ་ཡོད་མཁན་གི་མ་རེད། དེ་ང་འདྲ་ཟིག་སང་ཚུལ་ཁྲིམས་བློ་གྲོས་ལ་རོགས་པ་བྱེད་གི་འདུག་དགོས་ནི་མ་རེད་ད། ཨ་ཡ། རྒྱུ་འབྱོར་བ་ཤེས་རིག་ཡོན་ཏན་ནི་རྒྱུ་འབྱོར་བ་ཡིན་ན་ཅིག་ནང་ཧུན་ཡིན་ན་ཅིག་གང་གི་ཆ་ནས་ངས་རྒྱབ་སྐྱོར་བྱེད་དགོས། ངའི་སྐད་ཆ་དེ་ངས་ང་རང་གི་བདེན་པ་ཟིག་བཤད་དགོས། ཨོ་འདི་འདྲའི་ང་ཚོ་སྐྱེས་བུ་དམ་པ་དང་མི་སྣ་འདི་ཚོ་དགག་པ་བཏང་གི་བསྡད་ན་འདི་དག་ལ་དགའ་མཁན་གི་མི་མང་པོ་གི་སེམས་ཁམས་ལ་ཕོག་ཐུག་བཟོ་རྒྱུ་རེད། སེམས་ཁམས་ལ་གནོད་པ། སེམས་ཁམས་ལ་ཕོག་ཐུག་དང་གནོད་པ་བཟོས་ན་ཉི་མ་གཅིག་གི་ཁོ་ཚོ་ར་བཟོ་སྐྲུན་བྱེད་ཐུབ་ཀྱི་མ་རེད། མ་ཐུབ་ན་དེ་བོད་གི་ནང་ལ་རྙོག་འཛིང་ཆེན་པོ་ཟིག་ཡོང་རྒྱུ་རེད། དེའི་རྒྱུ་མཚན་གྱིས། ད་ང་ཚོས་དེ་འདྲའི་མི་སྣ་དེ་འདྲའི་རྫ་ནས་རྫི་ནས་ཅིག་གི་རྫ་མི་རྒྱུག་རྒྱུ་དེ་དཔེ་མི་སྲིད་པའི་ཡག་པོ་རེད་ཟེར་ནས་སྐད་ཆ་དེ་བཤད་གི་ཡོད་རེད། ད་ངའི་སྐད་ཆ་དེ་རེད། ཁོ་ཚོའི་སྐད་ཆ་སྐྱག་རྫུན་རེད། ཁོ་ཚོས་བོད་གི་སྤྱི་ཚོགས་ནང་དཀྲུག་གི་ཡོད་ནོ་ད་ཁོ་ཚོའི་གྲུབ་མཐའ་གི་ཆགས་སྡང་ཟིག་དང་སྤྱི་ཚོགས་ནང་དཀྲུག་ཤིང་ཟིག་བཟོ་རྒྱུ་ཁོ་ནའི་ཆེད་དུ་རེད། རྒྱུ་མཚན་ཅི་རེད། སྤྱི་ཚོགས་ནང་དཀྲུག་ཤིང་བཟོ་ཁོ་ཚོའི་སྐད་ཆ་དེ་ལ་བརྟེན་ནས་སྤྱི་ཚོགས་ནང་དཀྲུག་གི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། ཁོ་ཚོའི་དམིགས་ཡུལ་ཡང་དེ་རེད། ཁོ་ཚོ་དཀྲུག་གི་འདུག་དཀྲུག་གི་འདུག་ནོ་རྒྱུ་མཚན་འདི་རེད་འདི་རེད་དཀྲུག་གི། ཡང་ཁོ་ཚོའི་སྐད་ཆ་དེ་ལ་རྐྱེན་བྱས་ནས་མི་མང་པོ་ཞིག་གི་སེམས་ལ་ནག་ཐིག་བཟོ་གི་དེ་བདེན་པ་རེད། ཡང་སྐོར་ཟིག་གི་གྲུབ་མཐའི་ཆགས་སྡང་རེད་མ་གཏོགས་དོན་ནང་སྙིང་གི་ཕ་རོལ་བ་སྐྱོན་ཆ་མེད་པ་དེ་དངོས་ཡོད་ཀྱི་དུས་མེད་མ་ཡིན་པ་ཤེས་བཞིན་གོ་བཞིན་དུ་མི་མང་པོ་ཞིག་སྐད་ཆ་བཤད་གི་འདུག་པ་དེ་ངོ་མ་བཤད་ན་གྲུབ་མཐའི་ཆགས་སྡང་ཞིག་དང་ཕྱོགས་རིས་ཤིག་རེད་ད། དེས་ན་ང་ཚོ་མང་པོ་ཞིག་གི་ཕྱོགས་རིས་རྩོད་མི་ཉན་གི། བོད་གི་ནང་དཀྲུག་ཤིང་རྒྱག་མཁན་ལ་རྒྱབ་སྐྱོར་བྱེད་མི་ཉན་གི་ཟེར་རྒྱུ་དེ་ང་རང་སྒེར་གི་སྐད་ཆ་དེ་རེད། དེ་མ་གཏོགས་ངས་མི་ཞིག་གི་དོན་དག་དང་དགོན་པ་ཚོགས་པ་ཟིག་བྱེ་བྲག་པ་ཟིག་དང་མི་སྣ་བྱེ་བྲག་པ་ཟིག་གི་ཆེད་དུ་སྐད་ཆ་བཤད་གི་ཡོད་ནི་མ་རེད། དེ་དོན་དག་གཅིག་རེད། ཁྱེད་རང་ཚོ་ལྟ་བུ་ཞིག་གི་བསམ་བློ་བཏང་ན་ཨོ་ད་ནི་ཚུལ་ཁྲིམས་བློ་གྲོས་ལ་དད་པ་ཡོད་མཁན་གི་མི་ཞིག་ཡིན་ན་ད་དེ་འདྲའི་བརྫིས་བཞག་ན་ཚུལ་ཁྲིམས་བློ་གྲོས་གི་དོན་ནི་རེད་ཟེར་ན་དེ་མ་རེད། ངོ་མ་བཤད་ན་ཁྱོད་རང་ཉིད་ཀྱི་སེམས་ཀྱི་དད་པ་ར་ཁྱོད་རང་ཉིད་ཀྱི་དད་པ་དེ་ཁྱོད་རང་གི་བདག་པོ་རྒྱག་དགོས། ད་དེ་ཁྱོད་མྱི་ཟིག་ཡིན་ད། ཡིན་ན་ཉི་མ་རྟག་པར་ཁྱོད་ཨ་ནི་དད་པ་དང་ཁྱོད་སེམས་ཁམས་དེ་ཕོག་ཐུག་བཟོ། ཁྱོད་བརྩི་བཀུར་བྱེད་ས་ཁྱོད་དད་པ་བྱེད་ས་དེ་གཅིག་གཅིག་བློ་སྐྱིད་ཙི་མ་རེད་ཟེར་ན་མདོར་ན་ཁྱོད་བློ་སྐྱིད་ཙི་མ་རེད། ཁྱོད་དད་པ་བྱེད་གཅིག་གཅིག་མདོར་ན་ཁྱོད་ལྐུགས་པ་ཟིག་རེད་ཟེར། ད་མདོར་བསྡུས་རྡོག་རྡོག་བཤད་ན། ཁྱོད་དད་མོས་གི་སེམས་ཁམས་དེ་ཕོག་ཐུག་བཟོ། ཁྱོད་དད་མོས་གི་སེམས་ཁམས་དེ་དཀྲུག་ཤིང་རྒྱག་གི་ཡོད་ན་ད་མདོར་ན་རྡོག་རྫིས་གཏོང་གི་ཡོད་ན་ད། ད་ཁོ་ཚོའི་སྐད་ཆ་ལྟ་བུ་བསམ་བློ་བཏང་ན་རྒྱལ་ཁབ་ཀྱི་ཁྲིམས་ཀྱི་ངོས་ནས་བསམ་བློ་བཏང་ན་ར་བདག་པོ་རྒྱག་དགོས་ཡོད་ན་ར་ད་ས་ཕྱོགས་ལ་ལ་ཟིག་གི་ཆི་ཟིག་རེད་ཟེར་ནས་ནི། ད་ཁྲིམས་ལུགས་ཀྱི་ལས་ཀ་ལས་མཁན་གྱི་མྱི་དེ་ཚོ་ཡིན་ན་ར་ཆི་ཟིག་རེད་ཟེར་ནས་ནི། ཆོས་ལུགས་གྲུབ་མཐའ་གི་བསམ་བློ་ར་དེ་མོ་གི་བག་ཆགས་ར་ཤུགས་རྐྱེན་ཐེབས་སོང་ནོ་རྒྱུ་མཚན་གི་མ་རིག་སྣང་མེད་ད་འཇོག་གོ་ནོ། ད་རང་ས་ཆ་ལ་ཕྱི་ད་ཐོན་ནང་ནས་ན་དེའི་ཡུལ་ཁམས་ར་ས་ཆ་དེ་ཚོ་དབང་འཛིན་ད་དེ་ཚོ་སྐད་ཆ་ཁྱེར་ང་ད་བླ་མ་ད་མང་ཚོགས་སློབ་གསོ་རྒྱག་གི་དེ་གི་ཟ། དེ་ཚོ་དངོས་གནས་དྲང་གནས་བཤད་ཆོག་ན་ང་ཚོ་ཁྲིམས་ལུགས་ཀྱི་ལ་ཀ་ཞིག་གཏུག་བཤེར་རྒྱག་དགོས་གི་རེད་ཡིན་དམ་པ། ཨོ་དེ་རེད། དེ་མོ་ཅི་ཡིན་དགོས་ནི་རེད་ད། དེ་འདྲའི་ཁྱེད་རང་དེ་ང་ཚོ་བདག་པོ་རྒྱག་གི་ཡོད་ནི་མ་རེད། དེ་ནས་མཁན་པོ་ཚུལ་ཁྲིམས་བློ་གྲོས་ལ་དགའ་མཁན་དང་དད་མཁན་གི་མི་དེ་ཚོ་ནི་ཐ་ན་མགོ་ཐོག་ལ་སྐྱག་པ་བཏང་ན་བསྡད་བསྡད་ཚིག་ང་ཚོའི་སྤྱི་ཚོགས་ཀྱི་ཐོག་ན་འདི་རྙོག་དྲ་དེ་ཇེ་ཆེ་ཇེ་ཆེ་འགྲོ་རྒྱུ་མ་གཏོགས་ཨོ་ད་འདི་བསྐྱུར་བཞག་ན་ཇེ་ཆུང་བར་འགྲོ་ནི་དེ་འདྲའི་ཞིག་རྩ་བ་ཉིད་ནས་མ་རེད་ད། མ་རེད། ཡང་ད་ང་ཚོ་ཇེ་ཐུ་ཇེ་ཐུ་ཇེ་མང་ཇེ་མང་ཉི་མ་རེ་རེ་ནས་ཇེ་མང་ང་འགྲོ་རྒྱུ་རེད་ད། ད་ཅི་ཞིག་འདང་རྒྱོབ་ས་མགོ་ལོག་གི་ས་ཆ་ལྟ་བུ་བསམ་བློ་བཏང་ན། དེ་འདྲའི་གསེར་རྟ་ལ་དད་པ་ཆེན་གི་མང་ས་འཁོར། ཐ་ན་ད་དེའི་འཁོར་གི་ན་ར་དེ་འདྲའི་སྐད་ཆ་འཇིགས་སུ་རུང་བ་བཤད་ནི་ཡོད་ནི་ད། ད་བར་ལམ་ཞིག་ནས་ཁྱེད་རང་ཚོ་ལྟོས་དང་ཉག་རོང་ན་དེ་འདྲའི་ཡོང་རྒྱུ། ན་ནིང་ཉག་རོང་ནས་ཞི་ལུ་ཟིག་ཡོང་སོང་པས་ཕལ་ཆེར་གློག་ཐ་རེད་པས། དེ་འདྲའི་ཞི་ལུ་ཟིག་ཡོང་ཉི་མ་ཁ་ཅིག་ཡོང་ཚུལ་ཁྲིམས་བློ་གྲོས་དགེ་ཚུལ་ཡིན་མིན་དེ་ཁོ་དག་པ་ཡག་གི་ངོ་མ་བཤད་ན་ཚུལ་ཁྲིམས་བློ་གྲོས་ལ་སྡོམ་པ་ཡོད་མེད་ཟེར་ནས་ཉག་རོང་གི་ཕོ་གསར་ཟིག་གི་ཉི་མ་ཁ་ཤས་ཤིག་གི་རིང་གང་བཤད་སོང་པས་ཟླ་བ་གཅིག་གཉིས་སུ། ཨོ་དེ་ཡིན་དེ་ཡིན། དེ་རྫ་ནི་ཚོ་དེ་ག་རེ་བྱས་ནས་མི་ཤེས། རྗེས་མ་དེ་འདྲའི་བཤད་མ་བཟང་མིན། མ་འོངས་པ་ན་དེ་འདྲ་ཡོང་གི་རེད། ད་ས་ཆ་གར་ས་གང་རྒྱུ་མཚན་ཆ་དོ་གསེར་རྟ་ལ་ག་རེ་བཤད་སྐབས་ད་ནི་ཁོ་ཚོ་ནི་བླ་མའི་བཀའ་བརྩི་གི་ཡིན་ཟེར་ནས་ཁ་རག་འདུག་འདུག་གི་རེད། སྤྱིར་བཏང་མཁན་པོ་ཚུལ་ཁྲིམས་བློ་གྲོས་ལགས་གནོད་གི་མ་རེད། ང་ཚོ་དེ་ཧ་གོ་དགོས། མཁན་པོ་ཚུལ་ཁྲིམས་བློ་གྲོས་ལགས་གནོད་པ་མེད་པ་ཙམ་དུ་མ་ཟད་ཁོང་ལྟ་བུ་བསམ་བློ་བཏང་ན་ཉམས་ལེན་གི་རྒྱུ་རེད། བྱང་ཆུབ་སེམས་དཔའ་བསམ་བློ་བཏང་ན། དེ་རེད་དེ་རེད། བཟོད་ཡུལ་མེད་ན་བཟོད་པ་ཅི་ལ་སྒོམ་ཟེར་ནི་རེད། བཟོད་པའི་ཡུལ་མེད་ན་བཟོད་པ་སྒོམ་ནི་མ་རེད། བཟོད་པ་ཟེར་གྱི་ད་གནོད་པ་བྱེད་མཁན་དང་ཁོ་ལ་སྡང་བར་བྱེད་པ་དེ་ལ་སུ་སྡང་བར་བྱེད་པ་སླར་མི་སྡང་། སུ་ཁྲོ་བར་བྱེད་པ་སླར་མི་ཁྲོ། སུ་གཤེ་ནོ་སླར་མི་གཤེ། འོ་ད་འདིར་དགེ་བཤེས་ཀྱི་ཆོས་བཞི་དང་ལྡན་པ་ཟེར་རྒྱུ་དེ་འདྲའི་ཞིག་རེད། ཁོང་རིགས་ལྟ་བུ་ཟེར་ན་དེ་རེད། ད་སུ་ལ་སྐད་ཆ་ངན་པ་བཤད་ན་འདི་དག་ཐམས་ཅད་ཁོང་གི་ཉམས་ལེན་གྱི་རྩ་བ་ཞིག་ཉམས་ལེན་གྱི་གྲོགས་ཟིག་འགྱུར་དགོས་ཀྱི་རེད། དེ་བས་ཚུལ་ཁྲིམས་བློ་གྲོས་སྐྱབས་ཟིག་ཚུལ་ཁྲིམས་བློ་གྲོས་བཟང་ནི་ཚུལ་ཁྲིམས་བློ་གྲོས་འཇིག་ནི་རེད་ཟེར་ནི་རེད་དེ། དང་ཚུལ་ཁྲིམས་བློ་དགག་པ་རྒྱག་ན་མི་སྒེར་གི་དེ་རེད་ད། སྒེར་གི་ངོ་དེ་ནི་ད་རང་ཉམས་ལེན་གི་དགག་པ་རྒྱག་མཁན་དང་ཁོང་བསྟོད་པ་རྒྱག་མཁན་ཡང་ད་རང་དགག་པ་རྒྱག་མཁན་གི་ཁོང་སྒེར་ལ་ནི་ཉམས་ལེན་གི་ད་རང་གྲོགས་སུ་འགྱུར་དགོས་ཀྱི་རེད་ད། འོན་ཀྱང་ཆི་ཟིག་རེད་ཟེར་ན་ན། མྱི་ཚུལ་ཁྲིམས་བློ་དད་པ་སྦྱང་མཁན་གི་མྱི་དེ་ཚུལ་ཁྲིམས་བློ་གྲོས་ཅིག་སྐྱག་པ་རེད། སྐྱག་པ་ཟ་གི་རེད། སྡོམ་པ་ཡོད་མ་རེད། ཇག་པ་རེད། ཁྲམ་པ་རེད། རྐུན་མ་རེད། ཡར་ལོག་རེད་ཟེར་གི་ད་ནི་ན་དྲང་མོ་སྐད་ཆ་བཤད་ནི་ན། དེ་ལ་དད་པ་སྦྱང་མཁན་གི་མི་དེ་ཁྱོད་རང་གི་ནང་སེམས་གི་དད་པ་དེར་རྡོག་རྫིས་གཏོང་དགོས། ད་དྲང་མོ་བཤད་ཁྱོད་ཁ་ངོ་ལ་སྐྱག་གི་སྐྱག་གི་ཡོད། ད་དེ་ཚུལ་ཁྲིམས་བློ་གྲོས་ལ་ཅིག་ཡིན་བོར་མར་ཁྱོད་ཁ་ངོ་ལ་སྐྱག་གི་སྐྱག་གི་ཡོད། དེ་འདྲའི་དུས་ཙམ་པ་ལ་ངས་དེ་ཅང་སྐྱོན་གི་མ་རེད། བླ་མའི་བཀའ་འགལ་གི་མ་རེད་བསམ་གི། ད་དེ་ངས་འདང་རྒྱབ་ན་དེ་ཟེར་དགོས་ནི་ར། ཨོ་ཡ། ད་དེ་རེད། གྲོགས་པོ་ཨོ་ཡ། ཨོ་གྲོགས་པོ། ཡ་དེ་རེད། ཨོ་ཚེ་རིང་ལོ་བརྒྱ། དེ་རེད། དེ་གི་ད་ཅི་ངེད་ཀྱི་སྐད་ཆ་དེ་དང་མི་ཟེར་ནི་ཅང་པོ་དེ་འདྲ་འདྲ་ཡིན། དེ་གི་ནི་ཨ་མདོ་གི་ས་ཕྱོགས་ཟེར་རྒྱུ་མིན་གི། ད་ང་ཡིན་ན་ཁམས་པ་རེད། དེ་ཁམས་པ་ཉོ་རེ་རེད། དེ་ཨ་མདོ་གི་ས་ཕྱོགས་ཡིན་ན་ཆི་ལ་ལ་གྲུབ་མཐའ་བཙོང་མཁན་ད་ཆི་གི་ཆི་ན་མང་པོ་རེད། ཡོད་གི་ཀན་སུའུ་ས་གི་དེ་ཆི་གཉིས་གོ་ང་གཉིས་མགྱོགས་འཕྲིན་གི་རྒྱ་གཞུང་ལ་ལྟ་སོང་ན་མི་ཚེ་ཧ་མི་གོ་གི། དེ་ནས་ཕལ་ཆེ་ཤོས་བརྒྱ་ཆ་80་ཐམ་པ་དེ་ལ་ང་གཉིས་རྒྱ་སྒོ་ལ་རང་གི་འདྲ་པར་ཙམ་མེད་ནི་སྒོ་མི་ཕོད་ནི་དེ་མི་ཆག་གི་གི་དེ་བཤད་གི་ཡོད་གི། དེ་འདྲ་ཟིག་རེད། ད་གི་ཕོ་ཀ་གི་བཞག་བཞག་ན་ར་ཅང་མི་ཡིག་ད་ངོ་མ་ངོ་མ་བཤད་ན་མཁན་པོ་ཚུལ་ཁྲིམས་བློ་གྲོས་ལ་གཏམ་མཁན་དུ་སོ་ནི་འདྲ་པར་བཞག་ནས་མི་ཚ་གི་དངོས་སུ་ངོ་གདོང་བསྟན་ནས་ཁ་ནང་ཡོང་སྟངས་གི་སྐད་ཆ་བཤད་འདིར་ད་ཁར་སང་ཞག་ཅོ་ནས་ལྷབ་བཟོ་ནི་ཐུགས་རྗེ་ཆེན་པོ་པར་དུ་ཡོང་བ་རེད། ད་འབར་ཁམས་གི་ཐུགས་རྗེ་ཆེན་པོ་མཇལ་གི་ད་བཤད་ར་སོང་། ད་ཐུགས་རྗེ་ཆེན་པོ་ན་ཟངས་མདོག་དཔལ་རི་ཟིག་ག་གི་ད་ཟངས་མདོག་དཔལ་རི་ང་ད་ཟངས་མདོག་དཔལ་རི་གཅིག་ཐོན་འཇག་ད་ཟིག་གི་ཆ་ཁ་ཡ་ག་ད་ཟངས་མདོག་དཔལ་རི་ཟེར་ན་ཅིག་རྩེད་མོ་རྩེ་སྐྱིད་ཟིག་གི་ངོ་མ་བཤད་ན་ད། ང་རྒྱལ་རྙིང་མ་ཟེར་ན་ལྷ་དབང་གི་རིན་པོ་ཆེ་ཁས་ལེན་ནི་ཟེར་ན་ཟངས་མདོག་དཔལ་གྱི་ཕོ་བྲང་ཟེར་ན་ཧ་ཅང་གི་རྩ་ཆེན་པོ་རེད། ཤམྦྷ་ལ་གི་ཕོ་བྲང་ཟེར་ཤམྦྷ་ལ་ཟེར་ནི་ང་ཚོ་དེ་འདྲའི་གི་ཅིག་དཀྱིལ་འཁོར་ད་དུས་འཁོར་གི་དེ་གི་ཐིག་རྩ་ད་དེ་ཚོ་བཞེངས་ཀྱི་ཡོད་ནི་རེད། ཨ་ནི་དེ་འདྲའི་གི་ང་ཚོ་ད་ལྟ་གི་དེ་འདྲའི་ཐང་ཁ་ཡང་ཡོད་ནི་འདྲ་མི་འདྲ་ནི་རེད། ད་དེ་ཚོ་ནང་བཞིན་གི་ཤམྦྷ་ལ་ཟེར་ན་ཧ་ཅང་གི་རྩ་ཆེན་པོ་ཟེར་ན་གདེང་འཇོག་ཆེན་པོ་ཟངས་མདོག་དཔལ་རིའི་ཕོ་བྲང་ཟེར་ན་ནི་རྩ་ཆེན་པོ་ཞིག་ལ་ངོས་འཛིན་བྱེད་གི་ཡོད་ར། ཡིན་ནའང་ད་དེ། ད་དེ་སོ་ཅིག་ཟངས་མདོག་དཔལ་རི་བོ་རེད་ཟེར། ངེད་གཉིས་ཟངས་མདོག་དཔལ་རི་ཐོན་འཇག་ད་ཟེར་གི་ད་ཅིག་མི་སྐྱེ་བ་བོ་བཤད་ག་ཡི་དེ། ད་ནི་ད་ཅིག་ཨ་ནེ་ཟིག་གི་ལག་ཡིག་ཟངས་མདོག་དཔལ་རི་ནང་བུད་ཚང་ད་དུ་ཁོང་ཤ་ཅིག་སྐྱག་མོ་ངན་པ་ཟིག་བཞག་ད་ད་སྐྱག་མོ། ད་ནི་དེ་ནང་སང་དེ་དེ་ཚུལ་ཁྲིམས་བློ་གྲོས་དེ་ཀོ་པེ་གི་པར་ཟིག་ག་དེ་ནི་ད་ཅང་ཕྱི་ར་ནི་ཅི་ག་བོ་ཟེར་ག་ཡི་དེ་མི་སྐད་ཆ་བཤད་དེ་འགྱོ་ཡིན་ན་ད་ཅང་ཡིན་མ་རེད། ད་ངོ་མས་བཤད་ན་བླ་མའི་བཀའ་བརྩི་ཟེར་ན་ད་ང་རང་གི་བལྟས་ན་ཅང་བླ་མའི་བཀའ་བརྩི་ནི་ཅང་མ་རང་རང་གི་དོན་དག་རང་རང་གི་ཟ་མ་དང་གོམ་པ་འབྲི་ར་མེད་སང་དེ་མྱི་དེ་སོ་ཡིན་ན་ཅང་ཚོར་བ་མེད་སང་ནི་ད་ཁར་སང་དེ་རིང་ཕྱི་ཚགས་སྐྱིད་གི་པས་བདེ་འཇགས་རེད་པས་དེ་གི་ད་ཕྱིར་དང་རྙོག་དྲ་ད་དོན་དག་འབུད་སྐྱོ་སེ་ན་མ་དགའ་ནི་ད་དེ་མི་ཟེར། ང་ཡིན་ན་དེ་འདྲའི་ཞིག་རེད་མ་གཏོགས་དེ་ཅང་དམིགས་བསལ་གི་ངོ་མ་ཁ་ཡི་ད་ཅང་མི་ཉན་བླ་མའི་བཀའ་འགལ་འགྱོ་ཅང་པོ་དེ་འདྲའི་ཟིག་མ་རེད། ད་དེ་ཡིན་གཅིག་མི་ཉན་སང་ངེ་མེ་རྒྱག་འཇོག་དགོ་ནི་འཛིང་རེས་འཇོག་དགོ་ནི་གི་དོན་དག་ཞིག་མ་རེད། ང་ཚོ་རྒྱལ་ཁབ་ཀྱི་ཁྲིམས་ཡིན་ན་ཅིག་དམངས་ཁྲོད་ཀྱི་གྱོད་ཡིན་ན་ཅིག་མྱི་ངོ་རུ་ངོ་ཐུག་གི་ཁ་བརྡ་ཡིན་ན་ཅིག་དེ་བཤད་ན་འགྲིག་གི་རེད། ད་དེ་རེད། དེ་ཁྱོད་ག་རེ་བྱས་ནས་ཁྱོད་ཉི་མ་རྟག་པར་དེ་བཤད་དགོས། ད་བཤད་མི་དགོས་ཟེར། ད་དེ་རེད། ངི་ཤི་ས་ཆ་ན་དེ་འདྲའི་གནད་དོན་མེད། ཁྱེར་ཤུ་ས་ཆ་ད་ཁྱི་ཤི་ལང་པ་ཅིག་གི་ཁྲིམས་བཞག་ཁྱེད་རང་ན་ཁྱེར་གི་ཤོད་ཟེར་ཡིན་ན། ངི་ཤི་ཁྱི་ཤི་བཤད་གི་དགོན་པ་ར་བླ་མ་ར་བཤད་གི་མི་འགྱོ། ངི་ཤི་བཤད་གི་དགོན་པ་ར་བླ་མ་ར་ཉི་མ་རྟག་པར་བཤད་གི་འདུག་མི་དགོས། སེ་གི་འདུག་མི་དགོས་ཟེར། ད་དེ་སེ་དང་ན་ང་ཚོ་དང་ལེན་བྱེད་གི་མིན་ཟེར། ང་ཚོ་བཟོད་པ་སྒོམ་གི་མིན་ཟེར། ད། ཁྱེད་ཚོ་ས་གནས་ཀྱི་སྲིད་གཞུང་ཡིན་ན་ཆོག་གི། ཡང་ན་ཁིར་གི་འབྲེལ་ཡོད་ཀྱི་ཞི་བདེ་གི་ལས་ཁུངས་ཡིན་ན་ཆོག་ཁྱེད་རང་ཚོ་དོན་དག་དེ་ཡག་པོ་ལྟ་གི་ཡིན་ད་མིན། བདག་པོ་རྒྱག་གི་ཡིན་ད་མིན། བདག་པོ་མ་བརྒྱབ་ན་བརྒྱ་ཆ་100་ཐམ་པ་སྤྱི་ཚོགས་ཀྱི་སྒང་ན་ཟིང་ཆ་ལང་གི་རེད། གནད་དོན་འབྱུང་གི་རེད་ཟེར་ད། ཨོ་དེ་རེད། ད་ཅི་དངོས་གནས་དྲང་གནས་ཁྲིམས་ལུགས་དང་འགལ་བ། སྤྱི་ཚོགས་ཀྱི་ངོ་མ་མི་རིགས་མི་མང་གི་འཚོ་བ་དང་འབྲེལ་བ་ནི་ན། ང་ཚོའི་ས་ཆ་ན་དྲག་གཞུང་ཡོད་ནི་རེད། རྒྱལ་ཁབ་ཀྱི་ལས་ཁུངས་ཨ་ན་མ་ན་ཡོད་ནི་རེད། ང་ཚོ་གསེར་རྟ་ཟེར་ནི་གསེར་རྟ་བླ་བྲང་སྒར་དད་པ་ཡོད་གི། ཉག་རོང་ཡིན་ན་ཅག་གི། དཀར་མཛེས་ཡིན་ན་ཅག་གི། ད་དེ་ཚོ་ས་ཆ་གར་ཟིག་གསེར་རྟ་བླ་བྲང་སྒར་གི་ཕྱོགས་སུ་གཏོགས་པ་དེའི་ལྷ་སྡེ་མི་སྡེ་ཟེར་ན་ད་ས་ཆ་སྟོད་མི་བར་དེ་ཚོ་ཆ་ཚང་བ་དེ། དེ་ནས་ཅིག་དང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་སྲིད་ཇུས་ཀྱི་ཁྱབ་ཁོངས་ཡང་མིན་ནས་དམིགས་བསལ་གྱི་རང་བཙན་ནས་ལུང་པ་ཁེ་རེ་བསྡད་བསྡད་ཡོད་ནི་མ་རེད། ད་དེ་ཁྱེད་རང་ཚོ་ཇུས་གཏོགས་བྱེད་དགོས་གི་མ་རེད་ཟེར་ནས་སྐད་ཆ་བཤད་ན་འགྲིག་གི། ཡིན་ནའང་དེ་ཚོ་འགན་ཁུར་གཅིག་ག་མེད་པོ་ནོ། ད་དྲང་མོ་བཤད་ན་རང་རང་གི་ཕྲག་གི་ཐག་བབ་མང་བ། ད་སྐར་གྱི་ད་དེ་ཚོ་ཆི་ཟེར་ན་ཆི། ད་ཚུལ་ཁྲིམས་བློ་གྲོས་སུ་ཅིག་ཟིག་གི་བསྡད་ན་ང་ཚོ་ཅང་ཁུར་སྟངས་མེད་གི་ཅང་པོ་ད་དེ་རེད། ད་དྲང་མོ་བཤད་ན། ད་དེ་རེད། དེ་ལགས་སོ་གྲོགས་པོ། ད་ན་དེ་ཡིན། Surprise!